ཀྱང་། ཐར་པ་ཐོབ་པའི་སྒོར་གྱུར་དམ་པའི་ཆོས་ཉིད་ཅི་ཡང་དེ་ཡི་ཕྱིར། ལྷ་དང་ལྷ་མིན་མིའམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་སུ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཉིད་ཀྱང་དམ་པའི་ཆོས་ཀྱི་ཕྱིར་དེ་ཡི་ཕྱིར། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། དེ་བཞིན་སློབ་མར་བྱེད་པ་གང་སུ་དག། དེ་ནི་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། ཉེ་བར་བསྡུས་པ་དེ་དག་དེ་ཡི་ཕྱིར། ལྷ་ཡི་སྐད་དང་ཀླུ་ཡི་སྐད། གྲོག་མོ་དང་ནི་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། རྣམས་ཀྱི་སྔོན་དུ་བདག་གིས་ཆོས་བསྟན་ཏོ། གང་གིས་བསྟན་ཅིང་སྒྲ་བ་བྱུང་། འགག་པ་མེད་པ་སྐྱེ་མེད་པ། སྐྱེ་བ་མེད་པ་དང་མེད་པ། འོང་བ་མེད་པ་འགྲོ་མེད་པ། ད་ནི་དུས་མེད། སྤྲོས་པ་ཉིད་ཀྱི་གཞི་བསྟན་པ། རྫོགས་པའི་སངས་རྒྱས་སྨོན་ལམ་རྒྱས། དམ་པ་དེ་ལ་ཕྱག་འཚལ་ལོ། ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ། ཕྱོགས་རིས་འཛིན་པ་ཟ་བ་རྒྱལ་པོའི་རིགས། བྱང་ཆུབ་སེམས་དཔའ་ཞི་འཚོ་ཁྲོ་མོའི་རྒྱུད། མར་མེ་མཛད་པའི་ཞབས་ལ་ཕྱག་འཚལ་ལོ། ཤེས་བྱའི་མཁའ་ལ་མཁྱེན་རབ་ཀྱི་ངོ་རྒྱན་མཛད་པའི་འོད་དང་གདུལ་བྱའི་ལས་སྣ་སྤོ་བ་རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ་བླ་མ་ཀརྨ་པ་ཡི། དཀྱིལ་འཁོར་ཀུན་གྱི་འབྱུང་གནས་གཟི་བརྗིད་དཔལ་ཡི་དམ་ནི་འཇོམས། ཕྲིན་ལས་ཀུན་གྱི་བྱེད་པོར་དབང་བསྒྱུར་ཆོས་སྐྱོང་དཔལ་ཆེན་སྤྱན་འདྲེན་ལ། གནོད་སྦྱིན་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་འོས་མེད་བདེ་མཆོག་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་དེ་རིང་བཙུན་མའི་དགུན་ཆོས་ཐེངས་དྲུག་པ་དེ་གི་མཐའ་རྒྱན་གྱི་གསུང་ཆོས་བྱེད་ཡ་མཐའ་མ་ཆགས་བསྡད་ཡོད་རེད། ད་ཡིན་ན་དེ་རིང་འདི་ང་ཏག་ཅིག་གཟུགས་པོ་ལ་ཡང་ཤུགས་མེད་པ་ཆགས། ཉི་མ་ཁ་ཤས་ད་ཁ་སང་དེ་རིང་ཉི་མ་ཁ་ཤས་རྗེས་ལ་གཉིད་དེ་ཚོ་ཡག་པོ་ཞེ་དྲག་ཅིག་ཁུག་མ་སོང་། ག་རེ་ཟེར་ན། དེ་ཅིག་གྲ་སྒྲིག་བྱེད་ཡ་རེད། ཡང་དུ་བ་ཅིག་ཁ་ཤས་ལས་ཀ་རུ་བྱས་བྱས་གཉིད་དེ་ཚོ་ཡག་པོ་ཞེ་དྲག་ཁུག་མ་བྱུང་། དེ་རིང་དེ་ཅིག་ཏོག་ཙམ་ཁྲག་ཤེད་དེ་ཏོག་ཙམ་འཕར་དུ་ཡོད་ས་རེད་བསམ་བསམ་རོབ་ཅིག་འདུག་དེ་ནས་ཨ་ནི་དེ་གློ་བ་དེ་མ་བདེ་རུ་ཞིག་འདུག་དེ་ནས་ཨ་ནི་མགོ་ཡུ་འཁོར་དེ་འགའ་རུ་ཅིག་དེ་ཡིན་དུས་ས་ནས་ཨ་ནི་ད་དེ་རིང་གི་གཟུགས་པོའི་གི་གནས་སྟངས་དེ་དཔེ་མི་སྲིད་ཡག་པོ་ཅིག་མེད་པ་ཡིན་དུས་ས་ནས་ད་མར་ཞུ་ཡག་དེ་ཡག་པོ་ཅིག་ཞུ་ཐུབ་ཀྱི་རེད་བསམ་བསམ་རོབ་ཅིག་དྲན་གྱི་མི་འདུག་ཡིན་པས་ན་ག་ཚོད་ཐུབ་ཐུབ་འདུག་ཞུ་ཡག་ཡིན། ད་དེ་ཡང་ཁ་སང་སེམས་ཅན་དོན་བྱེད་ཀྱི་སྐོར་ལས་འཕྲོས་ཏེ། དེ་ནས་སེམས་ཅན་གྱི་དོན་བྱེད་པའི་སྐབས་ལ་ཡང་བརྟག་པ་རྣམ་པ་དགུ་ཡི་སྒོ་ནས་བརྟགས་ནས། དེ་ནས་སེམས་ཅན་གྱི་དོན་བྱེད་དགོས་རེད་གསུངས་པ་རེད། ད་བརྟག་པ་རྣམ་པ་དགུ་ཡི་ནང་ནས། བརྟག་པ་རྣམ་པ་བཞི་ཞུས་ཟིན་པ་རེད། ད་དེ་ནས་བརྟག་པ་རྣམ་པ་ལྔ་པ། ལྔ་པ་དང་། དྲུག་པ་བདུན་པ་བརྒྱད་པ་དགུ་པ་དེ་ཚོ་ཞུ་རྒྱུ་ལྷག་བསྡད་ཡོད་རེད། ད་ཡིན་པས་ན་ཡང་ད་དེ་རིང་སོ་སོའི་གི་གཟུགས་པོའི་གནས་སྟངས་རེད། ཡང་ད་ནང་བཞིན་དུས་ཚོད་ལ་ལྟ་ཡོང་དུས་ས་ནས་ད་ཚང་མ་ཞིབ་ཕྲ་ཡག་པོ་ཅིག་ཞུ་ཐུབ་ཡ་ཁག་པོ་བྱེད་ས་རེད། བྱས་ཙང་མ་འོངས་པ་ལ་ཡང་དུས་ཚོད་བྱུང་བ་ཡིན་མིན་ན། བརྟག་པ་གཞན་དག་དེ་ཚོ་ཞུ་ཡག་གི་རེ་བ་དུ་ཞུ་གི་ཡོད། ད་བརྟག་པ་ལྔ་ལྷག་ཡོད་རེད། ལྔ་པོ་དེ་ག་རེ་ཞུས་པ་ཡིན་ན། ཚེ་འདི་ཕྱི་གཉིས་ལ་བརྟག་པ་ཟེར་ཡ་དང་། སྡོམ་པ་དང་མི་དགེ་བ་བརྟག་པ་ཟེར་ཡ་དང་། ཨ་ནི་སྦྱིན་པའི་འབྱོར་རྒུད་བརྟག་པ། དེ་ནས་སེམས་ཅན་མོས་པ་ཐ་དད་བརྟག་པ། དེ་ནས་རང་གི་ཆོས་ཀྱི་འབྱོར་རྒུད་ལ་བརྟག་པ་གསུང་ཡ་དེ་ཡིན་པ་རེད། ངའི་གི་འདི་ལྟ་སྟེ། བརྟག་པ་རྣམ་པ་དགུ་ཞུ་བསྡད་ཡག་གི། བརྟག་པ་རྣམ་པ་དགུ་དེ་གཙོ་བོ་དེ་མ་གཞི་རྒྱ་གཞུང་ནང་ལ་རེད་ཕལ་ཆེར་ཡོད་ས་རེད། གཙོ་བོ་དེ་ད་ངས་ཞུ་ཡག་དེ་དཔལ་སྤྲུལ་རིན་པོ་ཆེ་གི་བཀའ་འབུམ་ནང་ལོགས་ལ་ཡང་ཅིག་ཡོད་རེད། དེ་གཞི་བཞག་ཅིག་ཞུ་གི་ཡོད། ཡང་ཁྱེད་རང་ཚོ་ཡང་དེ་འདྲའི་དེའི་ཐོག་ལ་ཡང་ཐུགས་སྣང་ཡོད་མཁན་ཡིན་པ་ཡིན་ན་དཔལ་སྤྲུལ་རིན་པོ་ཆེ་བཀའ་འབུམ་ནང་ལ་གཟིགས་ན། ག་ལ་གང་འཚམ་ཅིག་མཁྱེན་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ད་དེ་རིང་མཐའ་རྒྱན་གྱི་ལེའུ་11པའི་གཞུང་ཚིག་ཐམས་ཅད་ཞུ་ཐུབ་ཡག་གི་ད་རེ་བ་རུ་ཞུ་གི་ཡོད་པ་ཡིན་དུས་ཙང་ནས། ད་དེ་རིང་དེ་ལེའུ་11པའི་གཞུང་ཚིག་དེ་མགོ་ནས་གཞུག་བར་དུ་ཀློག་པ་དང་འབྲེལ་ཏེ། སྐབས་མཚམས་སྐབས་མཚམས་ལ་ཡང་ འགྲེལ་བཤད་ཞུ་ཆོག་པ་ཞུ་ཡ་ཡིན། དེ་ཡང་། འཇུག་པ་བྱང་ཆུབ་ཏུ་སེམས་བསྐྱེད་པའི་བསླབ་བྱ་ནི་རྣམ་པ་གསུམ་ཡིན་ཏེ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། ལྷག་པ་སེམས་ཀྱི་བསླབ་པ་དང་། ལྷག་པ་ཤེས་རབ་ཀྱི་བསླབ་པའོ། དེ་ལྟར་ཡང་བྱང་ཆུབ་ལམ་སྒྲོན་ལས། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་གནས་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་བསླབས་ནས། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར་ཞེས་གསུངས་སོ། གསུང་ཡ་དེ་ད་ཁ་སང་ཉི་མ་ཁ་ཤས་ཅིག་ལ་ཡ་རྒྱས་བཤད་ཞུས་ཟིན་པ་རེད། སྤྱིར་ཅིག་སངས་རྒྱས་པའི་བསླབ་གསུམ་དེ་ལྷག་པའི་བསླབ་གསུམ་ཡིན་ཚུལ། བྱེ་བྲག་ཏུ་ཐེག་ཆེན་གྱི་བསླབ་པ་གསུམ་དེ་ཨ་ནི་ཐེག་དམན་གྱི་བསླབ་པ་གསུམ་ལས་ཁྱད་པར་དུ་འཕགས་ཚུལ། ད་དེ་ཡང་ཐེག་བསྡུས་ནང་ན་གསུངས་པ་ནང་བཞིན་གྱི། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་དོན་བཞི་ཡི་སྒོ་ནས་ལྷག་ཚུལ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དོན་དྲུག་གི་སྒོ་ནས་ལྷག་ཚུལ་དེ་ཁ་སང་སྔོན་མ་ཞུས་ཟིན་པ་རེད། ད་ཤེས་རབ་ཀྱི་བསླབ་པ་དེ་དོན་18ཀྱི་སྒོ་ནས་ལྷག་ཚུལ་དེ་མར་མཚན་ཙམ་ཞིག་སྨོས་པ་ཡིན་པ་ན། མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་དང་། གནས་དང་གཞི་དང་དམིགས་པ་དང་རྣམ་པ་དང་། བརྒལ་བའི་ལན་དང་རྟེན་དང་གྲོགས་དང་། རྣམ་པར་སྨིན་པ་དང་རྒྱུ་མཐུན་པ་དང་ངེས་པར་འབྱུང་བ་དང་། མཐར་ཐུག་པར་འགྲོ་བ་དང་སྦྱོར་བ་ལས་འབྱུང་བ་དང་། རྣམ་པར་མི་རྟོག་པ་དང་རྗེས་ལས་ཐོབ་པའི་ཕན་ཡོན་དང་རབ་ཏུ་དབྱེ་བ་དང་། རྗེས་ལས་ཐོབ་པའི་དཔེ་དང་ལྷུན་གྱིས་གྲུབ་པར་བྱ་བ་སྒྲུབ་པ་ཟེར་གི། ད་གང་ལྟར་རྣམ་པའམ་ཁྱད་ཆོས་18ཀྱི་སྒོ་ནས་ཨ་ནི་ཐེག་པ་ཆེན་པོའི་ཤེས་རབ་ཀྱི་བསླབ་པ་དེ་ཉན་ཐོས་ཀྱི་ཤེས་རབ་ཀྱི་བསླབ་པ་ལས་ཁྱད་པར་དུ་འཕགས་པ་ཡིན། དེ་གསུངས་འདུག་ད་དེའི་ནང་དོན་ཞིབ་ཕྲ་བཤད་པ་ཡིན་ན་ཟབ་མོ་ཞེ་དྲག་བཤད་ཡ་ཡོད་ས་རེད། ཡིན་ནའི་ད་ད་རེས་དུས་ཚོད་མེད་པ་ཡིན་དུས་ཙང་ནས་ཞུ་མ་དགོས་པ་ཞུ་ཡ་ཡིན། དེ་ནས་ཡང་ཐར་རྒྱན་གྱི་གཞུང་ཚིག་ལ་ཕེབས་པར་ཞུ། དེ་ལ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ནི། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་གསུམ་ཡིན་ནོ། ལྷག་པ་སེམས་ཀྱི་བསླབ་པ་ནི་བསམ་གཏན་ཡིན་ནོ། ལྷག་པ་ཤེས་རབ་ཀྱི་བསླབ་པ་ནི་ཤེས་རབ་ཡིན་ནོ། བརྩོན་འགྲུས་ནི་གསུམ་ཆར་གྱི་གྲོགས་ཡིན་ནོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། བསླབ་གསུམ་དབང་དུ་མཛད་ནས་ནི། རྒྱལ་བས་ཕ་རོལ་ཕྱིན་པ་དྲུག་ཡང་དག་བཤད་དེ་དང་པོ་གསུམ། ཐ་མ་གཉིས་ཀྱི་རྣམ་པ་གཉིས། གཅིག་ནི་གསུམ་ཆར་ལ་ཡང་གཏོགས། ཞེས་གསུངས་སོ། ད་འདིའི་གི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། གཙོ་བོ་དེ་བསླབ་པ་གསུམ་གྱི་ནང་དུ་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་དེ་འདུས་སྟངས་དེ་གསུང་གི་ཡོད་རེད། འདི་དང་འོག་ལ་ཡང་བཤད་ཡག་གི་བསླབ་པ་གསུམ་ལ་ལྟོས་པའི་གྲངས་ངེས་ཟེར། གྲངས་ངེས་ཀྱི་ཁ་ཐུག་ལ་བསླབ་པ་གསུམ་ལ་ལྟོས་པའི་གྲངས་ངེས་ཟེར་ཡག་ཅིག་ཞུ་ཡག་རེད། དེ་དང་དོན་དག་གཅིག་པ་གཅིག་རྐྱང་ཡིན་པའི་བཟོ་འདྲ་ཅིག་མདོར་ན། ཕར་ཕྱིན་དྲུག་དེ་ཨ་ནི་བསླབ་པ་གསུམ་ལ་ཡང་བགོ་བཤའ་རྒྱབ་དགོས་ཡོད་རེད། དེ་བགོ་བཤའ་རྒྱབ་ཡོང་དུས་ཙང་ནས་རྒྱབ་སྟངས་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པའི་ངོ་བོ་དེ་ཚུལ་ཁྲིམས་ཡིན་པ་བྱས། དེ་ནས་ཟས་ནོར་ལོངས་སྤྱོད་སོགས་ལ་མ་ཆགས་པར་ཚུལ་ཁྲིམས་ལེན་དགོས་པ་ཡིན་དུས་ཙང་ནས་སྦྱིན་པ་ཚུལ་ཁྲིམས་ཀྱི་ཁོངས་སུ་བཅུག་དེའི་སྟེང་དུ་དགེ་སྦྱོང་གི་ཆོས་བཞི་ལས་མ་འདའ་བ་ལ་བཟོད་པ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་ནི་ཕར་ཕྱིན་སྔ་མ་གསུམ་མམ། སྦྱིན་པ། ཚུལ་ཁྲིམས། བཟོད་པ་གསུམ་པོ་དེ་ཚུལ་ཁྲིམས་ཀྱི་བསླབ་པའི་ཁོངས་སུ་བཅུག་པ་རེད། དེ་ནས་གསུམ་ལྷག་ཡོད་རེད་པ། གསུམ་ལྷག་ཡོད་པ་ཡིན་དུས་ཙང་ནས་ད་བསམ་གཏན་དེ་ག་འདྲ་རེད་ལབ་ཡིན་ན། བསམ་གཏན་དེ་ཏིང་ངེ་འཛིན་གྱི་བསླབ་པའི་ངོ་བོ་ཡིན་པ་དང་། དེ་ནས་ཤེས་རབ་དེ་ཤེས་རབ་ཀྱི་བསླབ་པའི་ངོ་བོ་ཡིན་པ་ཡིན་དུས་ཙང་ནས་ཨ་ནི་སོ་སོའི་ཁོངས་སུ་མ་བཞག་རང་བཞག་རེད། ད་གཅིག་ལྷག་པ་དེ་ག་རེ་ཟེར་ན་བརྩོན་འགྲུས་རེད་པ། ད་བརྩོན་འགྲུས་དེ་ག་རེ་བྱས་པ་རེད་ཟེར་ན། བརྩོན་འགྲུས་དེ་བསླབ་པ་གསུམ་ཆར་ལ་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སྤྱི་ནོར་འདྲ་པོ་བྱས་བྱས། བསླབ་པ་གསུམ་གྱི་སྤྱི་ནོར་འདྲ་པོ་བྱས་བྱས། གསུམ་ཀའི་ཁོངས་སུ་གཏོགས་པ་འདྲ་པོ་ཅིག་དང་། གསུམ་ཀའི་བེད་སྤྱོད་བཏང་འདྲ་པོ་ཅིག་ཏུ་བཞག་གནང་རེད། དེ་འདྲ་ཡིན་པ་ཡིན་དུས་ཙང་མདོར་ན། བསླབ་གསུམ་ཡོངས་སུ་རྫོགས་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཚང་དགོས་པ་དང་། ཨ་ནི་བསླབ་པ་གསུམ་པོ་འདི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གྱི་སྙིང་པོ་བསྡུས་པ་ལྟ་བུ་ཡིན་པ་ཡིན་དུས། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་དེ་བསླབ་པ་གསུམ་དུ་འདུས་ཚུལ་དེ་གསུངས་པ་ཡིན། དེ་འདྲ་ཅིག་གི་དོན་དག་རབ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་དེའི་རྗེས་ལ་ཡང་དེའི་ཕྱིར་ན་ད་གཞུང་ཚིག་ལ་ཕེབས་པར་ཞུ། དེའི་ཕྱིར་ན་སྡོམ་ནི། སྦྱིན་དང་ཚུལ་ཁྲིམས་བཟོད་པ་དང་། བརྩོན་འགྲུས་བསམ་གཏན་ཤེས་རབ་སྟེ། དེ་ལྟར་རྣམ་པ་དྲུག་པོ་འདི། འཇུག་པའི་སེམས་བསྐྱེད་བསླབ་བྱ་བསྡུས། ཞེས་པའོ། ལག་བཟང་གིས་ཞུས་པའི་མདོ་ལས་ཀྱང་། ལག་བཟང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མྱུར་དུ་མངོན་པར་རྫོགས་པར་བྱང་ཆུབ་པར་བྱ་བའི་ཕྱིར། ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་དག་ལ་རྟག་པར་རྒྱུན་དུ་ཡོངས་སུ་རྫོགས་པར་བྱའོ། དྲུག་གང་ཞེ་ན། འདི་ལྟ་སྟེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དང་། དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ་ཞེས་གསུངས་སོ། ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་དག་ཀྱང་བསྡུས་དོན་རྣམ་པར་གཞག་པ་དང་ཡན་ལག་རྒྱས་པར་བཤད་པ་གཉིས་ཤེས་པར་བྱའོ། དང་པོ་བསྡུས་དོན་རྣམ་པར་གཞག་པ་ལ་སྡོམ་ནས། གྲངས་ངེས་གོ་རིམ་ངེས་པ་དང་། མཚན་ཉིད་དང་ནི་ངེས་ཚིག་དང་། རབ་ཏུ་དབྱེ་དང་བསྡུ་བ་སྟེ། དྲུག་གིས་ཕ་རོལ་ཕྱིན་དྲུག་བསྡུས་ཞེས་པའོ། ད་མདོར་ན། ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་གི་རྣམ་གཞག་ལ་ཡང་ས་བཅད་གཉིས་སུ་བཞག་ནས། དེ་ནས་བསྡུས་དོན་རྣམ་པར་གཞག་པ་དང་ཡན་ལག་རྒྱས་པར་བཤད་པ་གཉིས་ཡོད། དེའི་ནང་ནས་ད་ལེའུ་11པ་དེ་བསྡུས་དོན་རྣམ་པར་གཞག་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས། ད་བསྡུས་དོན་རྣམ་པར་གཞག་པ་དེ་ལ་ཡང་དོན་རྣམ་པ་དྲུག་གི་སྒོ་ནས་བཤད་ཀྱི་ཡིན་གསུངས། ད་དོན་རྣམ་པ་དྲུག་དེ་དྲུག་གི་ནང་ནས་དང་པོ་དེ་ག་རེ་རེད་ཟེར་ན། ད་གྲངས་ངེས་དེ་རེད། ད་གྲངས་ངེས་དེ་ཐར་རྒྱན་གྱི་གཞུང་ཚིག་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་གྲངས་ངེས་པ་ནི། མངོན་མཐོ་དང་ངེས་ལེགས་ཀྱི་དབང་དུ་བྱས་པ་སྟེ། མངོན་མཐོའི་དོན་གསུམ་དང་ངེས་ལེགས་ཀྱི་དོན་གསུམ་མོ། དེ་ལ་མངོན་མཐོའི་དོན་གསུམ་ནི་ལོངས་སྤྱོད་ཀྱི་དོན་དུ་སྦྱིན་པའོ། ལུས་ཀྱི་དོན་དུ་ཚུལ་ཁྲིམས་ནོ། འཁོར་གྱི་དོན་དུ་བཟོད་པའོ། ངེས་ལེགས་ཀྱི་དོན་གསུམ་ནི་ཡོན་ཏན་འཕེལ་བར་བྱ་བའི་དོན་དུ་བརྩོན་འགྲུས་སོ། ཞི་གནས་ཀྱི་དོན་དུ་བསམ་གཏན་ནོ། ལྷག་མཐོང་གི་དོན་དུ་ཤེས་རབ་མོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་། འཁོར་ནི་ཕུན་སུམ་ཚོགས་པ་མངོན་མཐོ་དང་ཞེས་པ་ལ་སོགས་པ་གསུངས་སོ། ད་ཕར་ཕྱིན་དྲུག་གི་གྲངས་ངེས་འདི་སྤྱིར་བཏང་གི་རྒྱལ་བའི་ཡུམ་རྒྱས་འབྲིང་བསྡུས་གསུམ་དང་། ཨ་ནི་ཕལ་པོ་ཆེ་དང་དཀོན་མཆོག་བརྩེགས་པ་ལ་སོགས་པའི་གི་མདོ་སྡེ་བཟང་པོ་དག་ནས་གསུངས་པ་ནང་བཞིན་གྱི། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་མདོ་སྡེ་རྒྱན་དུ་ཕར་ཕྱིན་དྲུག་གི་གྲངས་ངེས་གསུངས་པ་དེ་སྐབས་འདི་ལ་ཡང་གཙོ་བོ་དེ་ཁུངས་མཛད་ནས་གསུངས་ཡོད་པ་རེད། སྤྱིར་བཏང་གི་མདོ་སྡེ་རྒྱན་གྱི་ནང་ལོགས་ལ་ཡང་ཕར་ཕྱིན་དྲུག་ཏུ་གྲངས་ངེས་ཚུལ། དྲུག་གསུངས་ཡོད་པ་དང་། ད་ག་ནང་བཞིན་གྱི་ཐེག་བསྡུས་ལས་ཀྱང་གྲངས་ངེས་ཚུལ་མི་འདྲ་བ་ཅིག་གསུངས་བཞག་པ་དེ་འདྲ་ཅིག་འདུག་དེ་འདྲ་ཡིན་དུས་ད་དང་པོ་མདོ་སྡེ་རྒྱན་དུ་གསུངས་པའི་གི་གྲངས་ངེས་ཚུལ་དྲུག་དེ་ག་རེ་ག་རེ་རེད་ཅིག་ཞུས་པ་ཡིན་ན། ད་དེ་ལ་དང་པོ་དེ་མངོན་མཐོ་ལ་ལྟོས་པའི་གྲངས་ངེས་ཟེར་ཡ་གཅིག་འདུག་གཉིས་པ་དེ་དོན་གཉིས་སྒྲུབ་པ་ལ་ལྟོས་པའི་གྲངས་ངེས་ཟེར་ཡ་གཅིག་འདུག་དེ་ནས་གསུམ་པ་དེ་གཞན་དོན་རྣམ་པ་ཐམས་ཅད་དུ་རྫོགས་པར་སྒྲུབ་པ་ལ་ལྟོས་པའི་གྲངས་ངེས་ཟེར་ཡ་གཅིག་འདུག་བཞི་པ་དེ་ཐེག་ཆེན་གྱི་ཆོས་ཐམས་ཅད་སྡུད་པ་ལ་ལྟོས་པའི་གྲངས་ངེས་ཟེར་ཡ་གཅིག་ལྔ་པ་དེ་ལམ་མམ་ཐབས་ཀྱི་རྣམ་པ་ཐམས་ཅད་པའི་དབང་དུ་མཛད་པའི་གྲངས་ངེས་ཟེར་ཡ་གཅིག་དྲུག་པ་དེ་བསླབ་གསུམ་ལ་ལྟོས་པའི་གྲངས་ངེས་ཟེར་ཡ་གཅིག་བྱས་བྱས་ད་མདོར་ན་གྲངས་ངེས་རྣམ་པ་གསུམ་ཅིག་གསུངས་འདུག་ཡིན་ན་ཡང་ཐར་རྒྱན་གྱི་སྐབས་འདི་ལ་ཡང་དེ་ནི་གྲངས་ངེས་དང་པོ་དེ་གཙོ་བོ་མཛད་ཡོད་པའི་བཟོ་ཅིག་འདུག་དེ་ནས་གྲངས་ངེས་དྲུག་པ་དེ་གི་གོ་དོན། ད་གྲངས་ངེས་དྲུག་པ་དེ་བསླབ་གསུམ་ལ་ལྟོས་པའི་གྲངས་ངེས་ཟེར་ཡ་དེ་གི་གོ་དོན་དེ། ཨ་ནི་གོང་དུ་ལེའུའི་མཚམས་སྦྱོར་གྱི་སྐབས་ལ་ཡང་། ཕ་རོལ་ཏུ་ཕྱིན་པ་དྲུག་དེ་བསླབ་པ་གསུམ་དུ་འདུས་ཚུལ་གྱི་ནང་དུ་ཕལ་ཆེར་གསུངས་ཟིན་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་བཞག་ད་མདོར་ན། ད་རེས་ད་གྲངས་ངེས་ མདོ་སྡེ་རྒྱན་གྱི་ནང་ལ་དྲང་ངེས་དྲུག་གསུངས་ཡོད་དུས་ཙང་ནས་ད་ལྟ་དྲང་ངེས་དྲུག་པོ་ཚང་མ་ལོ་ཞུ་མ་དགོས་པ་བྱས། ཨ་ནི་དང་པོ་མངོན་མཐོ་ལ་ལྟོས་པའི་དྲང་ངེས་ཟེར་དེ་གཙོ་བོ་དེ་ཐར་རྒྱན་ནང་ལོགས་ལ་མངོན་མཐོ་དང་ངེས་ལེགས་ལ་ལྟོས་པའི་དྲང་ངེས་ཡིན་གསུངས་ཡོད་དུས་ཙང་ནས་དེ་ཅིག་ཞུས་ན་བསམ་དྲན་སོང་། ད་སྤྱིར་བཏང་གི་མངོན་མཐོ་ལ་ལྟོས་པའི་དྲང་ངེས་ཟེར་དེ། ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་གི་བྱང་ཆུབ་སེམས་དཔའི་གི་ཉམས་སུ་བླང་བྱ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་གྲངས་ངེས་ལུགས་དེ། ཨ་ནི་མངོན་མཐོ་སྒྲུབ་པ་ལ་དེ་དྲུག་མེད་ན་མི་འགྲིག་པ་དང་ཉུང་ན་ཐབས་ཆག་པ་ཞིག་ཡིན་པའི་རྒྱུ་མཚན་གྱིས། དེ་ནས་གྲངས་ངེས་པ་ཡིན་གསུང་ཚུལ་དེ་འདྲ་ཅིག་རེད་ཤག་ད་འདི། དེ་ལྟར་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དཔེར་ན་ང་རང་ཚོའི་སྐྱེ་བ་རྗེས་མ་ལྟ་བུ་ལ་ཡང་མི་ཡི་གི་ལུས་རྟེན་བཟང་པོ་ཅིག་ཐོབ་པ་བྱས། མཐུན་རྐྱེན་འཛོམས་པོ་ཞིག་ཡོང་བ་བྱས། འགལ་རྐྱེན་བྲལ་བ་ཞིག་བྱེད་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། དེ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་ཚང་དགོས་ཀྱི་ཡོད་རེད། ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཚང་དགོས་ལུགས་དེ་ག་འདྲ་ཅིག་རེད་ཟེར་ན། དང་པོ་དེ་དཔེར་ན་ཟས་གོས་ལ་སོགས་པའི་དཔེར་ན་མི་ཡི་ལུས་རྟེན་ཅིག་སྐྱེས་པ་ཡིན་ན་ཡང་ད་ཅིག་ཟས་གོས་འཛོམས་པོ་དགོས་རེད་པ། དེ་འདྲ་ཡིན་དུས་ཙང་ཟས་གོས་ལ་སོགས་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་བ་ལ་ཡང་སྦྱིན་པ་དགོས་རེད། དེ་ནས་གཉིས་པ་དེ་ཨ་ནི་སོ་སོའི་གི་གཟུགས་པོ་དང་གཟུགས་པོ་ཡག་པོ་ཡོད་པ། ཨ་ནི་ད་ནི་ཅིག་ཏོག་ཙམ་ཅིག་གི་ཕར་བལྟས་ན་ཡང་འདྲ་ཆགས་པོ་ཡོད་པ། ཨ་ནི་ཁ་དོག་ལེགས་པོ་ཡོང་བ་དེ་འདྲ་དགོས་ཡོད་པ་ཡིན་ན་ཚུལ་ཁྲིམས་དགོས་རེད། དེ་ནས་གསུམ་པ་དེ། གལ་སྲིད་རང་གི་ནང་མི་དང་གྲོགས་པོ་དེ་ཚོ་ལ་ཡང་ཅིག་འཆམ་པོ་དང་མཐུན་པོ་ཡོང་ཡ་རོགས་དེ་འདྲ་དགོས་ཡོད་པ་ཡིན་པ་ཡིན་ན་ཨ་ནི་བཟོད་པ་དགོས་ཡོད་རེད། དེ་ནས་བཞི་པ་དེ། བྱ་བ་ག་འདྲ་ཞིག་བྱས་པ་ཡིན་པ་ཡིན་ན་དེ་མཐར་ཕྱིན་པར་བྱེད་པ་ལ་ཡང་ཨ་ནི་བརྩོན་འགྲུས་དགོས་རེད། ད་དེ་ནས་ལྔ་པ་དེ། སེམས། རང་གི་སེམས་དེ་ག་པར་དམིགས་ནས་ཡང་དེ་ལ་ཡང་ཅིག་རང་དབང་གི་སྒོ་ནས་འགྲོ་ཐུབ་པར་བྱེད་པ་ལ་ཡང་བསམ་གཏན་དགོས་རེད། དེ་ནས་དྲུག་པ་དེ། དོན་དང་བྱ་བ་ཕྱིན་ཅི་ལོག་པ་དང་མ་ལོག་པ་ཤེས་པ་ལ་ཡང་ཤེས་རབ་དགོས་རེད། དེ་ནས་དུས་ཙང་རྒྱུ་མཚན་དེ་དག་ལ་བརྟེན་ནས་སྤྱིར་བཏང་གི་ཨ་ནི་མངོན་མཐོ་ཕུན་སུམ་ཚོགས་པ་སྒྲུབ་པ་ལ་ཡང་ཅིག་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་ག་རེ་ཟེར་སྦྱིན་སོགས་དྲུག་ཀ་ཚང་དགོས་པ་དང་། ལྷག་པར་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྒྱལ་སྲས་ཀྱི་སྤྱོད་པ་ལ་བརྟེན་ནས་མངོན་མཐོའི་ལུས་རྟེན་ཕུན་སུམ་ཚོགས་པ་སྒྲུབ་པར་བྱེད་པ་ལ་ཡང་དེ་ནི་ཕར་ཕྱིན་དྲུག་མེད་དུ་མི་རུང་བ་རེད་ཟེར་ཡག་གི་དོན་དག་དེ་འདྲ་ཅིག་མི་འདྲ། དེ་ནས་ཐེག་བསྡུས་དང་བརྒྱད་སྟོང་འགྲེལ་ཆེན་གཉིས་ཀྱི་ནང་ལོགས་ལ་ཡང་ཕར་ཕྱིན་དྲུག་ལ་གྲངས་ངེས་ཚུལ་དེ་ཡང་མི་འདྲ་བ་ཅིག་གསུངས་བཞག་དེ་ཡང་དེ་ཡང་ཅིག་མཚན་ཙམ་སྨོས་པ་ཡིན་པ་ཡིན་ན། དང་པོ་དེ་མི་མཐུན་ཕྱོགས་སྤོང་བའི་གཉེན་པོའི་དབང་དུ་བྱས་པ། གཉིས་པ་དེ་སངས་རྒྱས་ཀྱི་ཆོས་སྒྲུབ་པའི་གཞི་གནས་ཀྱི་དབང་དུ་བྱས་པ། གསུམ་པ་དེ་སེམས་ཅན་སྨིན་པ་དང་རྗེས་སུ་མཐུན་པའི་དབང་དུ་བྱས་པ་བྱས་བྱས་གསུམ་གསུངས་འདུག་དེའི་ནང་ནས་ད་ཐ་མ་དེ་སེམས་ཅན་སྨིན་པ་དང་རྗེས་སུ་མཐུན་པའི་དབང་དུ་བྱས་པ་གསུང་ཡ་དེ་ཕལ་ཆེར་མདོ་སྡེ་རྒྱན་ལས་གསུངས་བཞག་པའི་གི་དྲང་ངེས་གསུམ་པ་དེ་དང་དོན་དག་གཅིག་པ་རེད་མེད་འགྲོ་བསམ་བསམ་རུ་འདུག་མདོར་ན་ཕར་ཕྱིན་དྲུག་ལས་མེད་པ་ཡིན་པས་ན་ཡང་། ད་དེ་གྲངས་ངེས་ཚུལ་ལ་རྒྱུ་མཚན་མང་པོ་དེ་འདྲ་ཅིག་གསུང་དགོས་ཡག་གི་གནད་དོན་འདྲ་པོ་ཅིག་ག་པར་ཐུག་བསྡད་ཡོད་རེད་ལབ་པ་ཡིན་ན། གཙོ་བོ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་རྟེན་བཟང་པོ་སྒྲུབ་ཡག་གི་ཆེད་དུ་ཡིན་ན་ཡང་འདྲ། ཡང་ན་ཅིག་རང་གཞན་དོན་གཉིས་སྒྲུབ་ཡག་གི་ཆེད་དུ་ཡིན་ན་ཡང་འདྲ། ཡང་ན་གཞན་དོན་འབའ་ཞིག་སྒྲུབ་ཡག་གི་ཆེད་དུ་ཡིན་ན་ཡང་འདྲ། མདོར་ན་ལས་དང་བྱ་བ་ཆེ་ཆུང་ག་འདྲ་ཞིག་བྱས་པ་ཡིན་པ་ན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་མེད་པ་ཡིན་ན་འགྲིག་གི་མ་རེད་བྱས་བྱས། ཨ་ནི་ཨ་ནན་ཡང་ནན་བྱས། ཡང་སྐོར་བསྐྱར་སྐོར་བྱས་བྱས་གསུངས་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་དྲན། ད་གང་ལྟར་སྒོ་ཀུན་ནས་ཕྱོགས་ཀུན་ནས་ད་འགྲེལ་བཤད་ཅིག་ཡག་པོ་ཅིག་ཡོང་ཡག་ཅིག་དང་། གོ་བ་ཆ་ཚང་ཅིག་ལོན་ཐུབ་ཡག་ཆེད་དུ་དེ་ནས་རྒྱུ་མཚན་མང་པོ་ཅིག་བཀོད་བྱས་གསུངས་པ་ཡིན་ས་རེད་བསམ་དྲན་འདུག། ད་དེ་ནས་དོན་ཚན་གཉིས་པ་དེ་གོ་རིམ་དེ་རེད། དེ་ཡང་ཐར་རྒྱན་གྱི་གཞུང་ཚིག་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། གོ་རིམ་ངེས་པ་ནི། རྒྱུད་ལས་སྐྱེ་བའི་གོ་རིམ་སྟེ། སྦྱིན་པས་ལོངས་སྤྱོད་ལ་མི་ལྟ་བར་ཚུལ་ཁྲིམས་ཡང་དག་པར་ལེན་ནོ། ཚུལ་ཁྲིམས་དང་ལྡན་ན་བཟོད་པར་འགྱུར་རོ། བཟོད་པ་དང་ལྡན་པས་བརྩོན་འགྲུས་རྩོམ་ནུས་སོ། བརྩོན་འགྲུས་བརྩམས་ན་ཏིང་ངེ་འཛིན་སྐྱེ་བར་འགྱུར་རོ། ཏིང་ངེ་འཛིན་ལ་བརྟེན་ནས་མཉམ་པར་བཞག་ན་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ། ཡང་ན་དམན་པ་དང་མཆོག་གི་གོ་རིམ་སྟེ། གང་དམན་པ་ནི་སྔོན་དུ་བསྟན་ལ་མཆོག་ཏུ་གནས་པ་ནི་ཕྱིས་བསྟན་པའོ། ཡང་ན་ཕྲ་བ་དང་རགས་པའི་གོ་རིམ་སྟེ། གང་རགས་རགས་སུ་གྱུར་པ་མཇུག་སླ་སླ་ནི་སྔོན་དུ་བསྟན་ལ། གང་ཕྲ་ཕྲར་གྱུར་པ་མཇུག་དཀའ་དཀའ་ནི་ཕྱིས་བསྟན་པའོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། སྔ་མ་ལ་བརྟེན་ཕྱི་མ་སྐྱེ། དམན་དང་མཆོག་ཏུ་གནས་ཕྱིར་དང་། རགས་པ་དང་ནི་ཕྲ་བའི་ཕྱིར། དེ་དག་རིམ་པས་གནས་པ་ཡིན། ཞེས་གསུངས་སོ། ད་འདི་གི་ག་རེ་གསུང་གི་ཡོད་རེད་ཟེར་ན། སྐབས་འདི་ལ་ཡ་ད་གོ་རིམ་ངེས་པ་ཟེར་ཡ་དེ། གོ་རིམ་ངེས་པ་ཟེར་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྐབས་འདི་ལ་ཡ་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་གོ་རིམ་དེ། དང་པོ་སྦྱིན་པ་བཞག་དེ་ནས་ཚུལ་ཁྲིམས་བཞག་དེ་ནས་བཟོད་པ་བཞག་ནས། ད་གང་ལྟར་རིམ་པས་བཞིན་དུ་སྔ་ཕྱི་གོ་རིམ། སྔ་ཕྱི་དང་གོང་འོག་འདི་ལྟར་ཅིག་ཡོང་དགོས་ཡག་དང་བཞག་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ་དེ་གསུང་གི་ཡོད་རེད། དེ་ལ་ཡང་རྒྱུ་མཚན་རྣམ་པ་གསུམ་ཡོད་རེད། རྒྱུ་མཚན་དང་པོ་དེ་སྐྱེ་བའི་གོ་རིམ་རེད། གཉིས་པ་དེ་མཆོག་དམན་གྱི་གོ་རིམ་རེད། གསུམ་པ་དེ་ཕྲ་རགས་ཀྱི་གོ་རིམ་རེད་གསུངས་པ་རེད། ད་སྐྱེ་བའི་གོ་རིམ་ཟེར་ཡ་དེ་ག་རེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་པ་ན། ད་དཔེར་ན། གོ་དོན་རུ་ཞུས་པ་ཡིན་ན། དེ་ནས་ཟས་གོས་ལོངས་སྤྱོད་སོགས་ལ་ཆགས་པ་མེད་པ་ཡིན་པ་ཡིན་ན། ཨ་ནི་ཚུལ་ཁྲིམས་ལེན་ནུས་ཀྱི་རེད། སྡོམ་པ་ལེན་ནུས་ཀྱི་རེད། དེ་ནས་སྡོམ་པ་དེ་ཡང་རྣམ་པར་དག་པ་ཞིག་ཡོང་གི་རེད། ད་གལ་སྲིད་རང་ཉིད་ཉེས་པར་སྤྱོད་པ་ལས་ལྡོག་ནུས་ཀྱི་ཡོད་པ་ཅིག་དང་། ཉེས་པར་སྤྱོད་པ་སྡོམ་ནུས་པ་ཅིག་ཡིན་པ་ཡིན་ན། ཨ་ནི་གནོད་པ་བྱེད་མཁན་ལ་ཡང་བཟོད་ཐུབ་པ་དང་ཁོང་ཁྲོ་མི་སྐྱེ་བ་ཡོང་ཐུབ་ཀྱི་རེད། ག་རེ་ཟེར་ན་ཁོ་ཉེས་པ་ལ་ཉེས་པར་མཐོང་ནས་ཁོ་ཉེས་པར་སྤྱོད་པ་སྡོམ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཁོང་ཁྲོ་ལ་སོགས་པའི་གི་མི་མཐུན་ཕྱོགས་ཀྱི་ཉེས་པ་ཡང་མཐོང་ནས། དེ་ནས་ཁོང་ཁྲོ་མི་སྐྱེ་བ་དང་བཟོད་པ་སྒོམ་ཐུབ་པ་ཡོང་གི་རེད་གསུངས། དེ་ནས་སྡུག་བསྔལ་ལ་བཟོད་བསྲན་བྱེད་ཐུབ་ན་དཀའ་ངལ་ལ་མི་སྐྱོ་བར། ཨ་ནི་སེམས་ལ་ཡང་སྤྲོ་བ་འཕེལ་བ་ཡོང་ཐུབ་ཀྱི་རེད། ག་རེ་ཟེར་ན་ད་བཟོད་པ་ཟེར་ཡ་དེ་གཙོ་བོ་ད་ཅིག་ད་སྡུག་བསྔལ་ལ་བཟོད་བསྲན་ཟེར་ནའང་འདྲ་འདུག་ཉོན་མོངས་ལ་བས་བཟོད་བསྲན་བྱེད་ཐུབ་ཡ་རུ་དེ་འདྲ་ཅིག་བྱུང་པ་ཡིན་པ་ཡིན་ན། དེ་ནས་དཀའ་ངལ་ལ་མ་འཛེམ་པ་ཡོང་གི་རེད། དཀའ་ངལ་ལ་མི་སྐྱོ་བ་ཡོང་གི་རེད། དཀའ་ངལ་ལ་མི་སྐྱོ་བ་བྱུང་སོང་ན་ཨ་ནི་སེམས་རང་བཞིན་གྱིས་ཅིག་སྙིང་སྟོབས་འཕེལ་ཡག་དང་སྤྲོ་བ་འཕེལ་བ་ཡོང་གི་རེད། དེ་འདྲ་ཡིན་དུས་བརྩོན་འགྲུས་ཡོང་ཐུབ་ཀྱི་རེད་གསུངས་རེད། དེ་ནས་བརྩོན་འགྲུས་ཡོང་ཐུབ་ན་ཉིན། བརྩོན་འགྲུས་ཟེར་ཡག་དེ་ག་འདྲ་རེད་ཟེར་ན། ད་ཅིག་བརྩོན་འགྲུས་དགེ་བ་ལ་སྤྲོ་བ་འཕེལ་ནས་ཅིག་ཉིན་མཚན་མེད་པ་ལ་ཡང་ཅིག་གཞན་གྱི་རྣམ་གཡེང་མེད་པ། རྣམ་གཡེང་མ་བྱས་པ་བྱས་བྱས་ཉིན་མཚན་མེད་པ་ལ་བརྩོན་འགྲུས་བརྩམས་ཐུབ་པ་རེད་པ། དེ་འདྲ་ཅིག་བྱུང་པ་ཡིན་པ་ཡིན་ན། ཨ་ནི་བསམ་གཏན་སྐྱེ་ཡག་ཡང་ལས་སླ་པོ་ཆགས་རེད། ད་གལ་སྲིད་སོ་སོའི་གི་སེམས་རྒྱུད་ལ་ཅིག་སེམས་དེ་དགེ་བའི་དམིགས་པ་ལ་བཀོལ་ཐུབ་པའམ། དམིགས་པ་ལ་གཏད་ཐུབ་ཡག་གི་བསམ་གཏན་དེ་ཡོད་པ་ཡིན་པ་ཡིན་ན། ཨ་ནི་གནས་ལུགས་ཇི་ལྟ་བ་བཞིན་དུ་མཐོང་བའི་གི་ཤེས་རབ་སྐྱེ་ཡག་ཡང་དཀའ་ངལ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་པའི་འདིའི་རྒྱུ་མཚན་ལ་བརྟེན་ནས་ད། ཅིག་སྔ་མ་སྔ་མ་ཡོད་པ་ཡིན་པ་ཡིན་ན་ཨ་ནི་ཕྱི་མ་ཕྱི་མ་ཅིག་སྐྱེ་ཡག་ལ་དཀའ་ངལ་མེད་པ་དང་། སྐྱེ་སླ་བ་དང་། ཨ་ནི་ཅིག་སྐྱེ་ཆོག་ཆོག་ཡིན་པ་དེ་འདྲས་ལ་ཡང་དགོངས་བྱས་ནས་ཨ་ནི་གསུངས་པ་ཡིན་ཟེར། ད་དེ་ནས་གཉིས་པ་དེ་མཆོག་དམན་གྱི་གོ་རིམ་གསུང་ཡག་དེ་རེད། མཆོག་དམན་གྱི་གོ་རིམ་གསུང་ཡག་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་གི་དཔེར་ན་དག་པའི་ཞིང་ལ་ཡང་ཚུལ་ཁྲིམས་དཔག་ཏུ་མེད་པ་སྲུང་ཡག་ལས་ཨ་ནི་མ་དག་པའི་ཞིང་ལ་ཡང་ཚུལ་ཁྲིམས་སྣ་གཅིག་སྲུང་བ་ཕན་ཡོན་ཆེ་གསུང་ཡག་རེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་བྱང་སེམས་ཚོགས་ལམ་པ་དེ་ཚོའི་གི་ཚུལ་ཁྲིམས་སྲུང་བ་ལས། ཨ་ནི་བྱང་སེམས་ས་དང་པོ་ལ་གནས་པ་དེ་ཚོ་སྦྱིན་པ་བཏང་བ། མཆོག་ཏུ་གྱུར་པ་ཆགས་ཀྱི་རེད་ཟེར་བ་དེ་འདྲས་ཀྱི་ད་གང་ལྟར་རྟེན་དང་ཡུལ་དང་བསམ་པའི་ཁྱད་པར་གྱི་དབང་གིས། ཡང་ཅིག་ཚུལ་ཁྲིམས་ལས་སྦྱིན་པ་མཆོག་ཏུ་གྱུར་པ་དེ་འདྲ་ཡང་ཡོང་གི་ཡོད་རེད། ཡོང་གི་ཡོད་རེད། དེ་ཡིན་པ་ཡིན་ན་ཡང་། ཅིག་རྟེན་དང་ཡུལ་དང་བསམ་པ་ལ་སོགས་པ་འདྲ་འདྲ་ཡིན་པ་བྱས། སྤྱིར་བཏང་མི་ཕལ་པ་ཞིག་གི་དབང་དུ་བྱས་པ་ཡིན་པ་ཡིན་ན། ཨ་ནི་ཟས་གོས་སྦྱིན་ཡག་ལས་གཞན་གྱི་སྲོག་གཅོད་སྤང་བ་དེ་ཁྱད་པར་དུ་འཕགས་པའམ་མཆོག་ཏུ་གྱུར་པ་རེད། སྲོག་གཅོད་སྤང་བ་དེ་ལས་མི་གཞན་དག་གིས་ཚུར་རང་ལ་གནོད་པ་བྱས་ནས། དེ་ལ་ཡང་ཁོང་ཁྲོ་བ་དང་། ཅིག་འཁོན་དུ་མ་འཛིན་པ་ཡིན་པ་ཡིན་ན། ད་དེ་མཆོག་ཏུ་གྱུར་པ་རེད། ད་དེ་ལས་ཀྱང་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན། དགེ་བ་སྒྲུབ་ཡག་ལ་བའི་ཉིན་མཚན་མེད་པར་བརྩོན་འགྲུས་བརྩམས་ནས། རྣམ་གཡེང་མི་བྱེད་ཡག་དེ་ཡིན་པ་རེད་གསུངས་རེད། ད་དེ་ལས་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན། སེམས་རྩེ་གཅིག་ཏུ་མཉམ་པར་བཞག་ཐུབ་ཡག་དེ་ཡིན་པ་རེད་གསུངས་རེད། ད་སེམས་རྩེ་གཅིག་ཏུ་མཉམ་པར་བཞག་ཐུབ་པ་དེ་ལས་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན། ཅིག་བདེན་བཞིའི་གི་གནས་ལུགས་རྟོགས་ནས། དེ་འདྲའི་གི་ཅིག་ཤེས་རབ་ཕུལ་དུ་བྱུང་བ་སྐྱེ་ཐུབ་པ་ཡིན་པ་ཡིན་ན་དེ་མཆོག་ཏུ་གྱུར་པ་རེད་གསུངས། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། སྔ་མ་སྔ་མ་ལས་ཅིག་ཕྱི་མ་ཕྱི་མ་དེ་ཅིག་ག་རེ་ཞུ་རེད། མཆོག་ཏུ་གྱུར་པའམ། ཨ་ནི་ཅིག་གི་ལེགས་པ་འདྲ་པོ་ཞིག་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཆོག་དམན་གྱི་གོ་རིམ་དུ་བཞག་གནང་ཡིན་པ་རེད་གསུངས། ད་དེ་ནས་གསུམ་པ། ཕྲ་རགས་ཀྱི་གོ་རིམ་གསུང་ཡ་དེ། ཕྲ་རགས་ཀྱི་གོ་རིམ་གསུང་ཡ་དེ་ག་རེ་ཟེར་ན། སྤྱིར་བཏང་གི་མཐའ་གཅིག་ཏུ་ཅིག་ཚུལ་ཁྲིམས་ལས་སྦྱིན་པ་ལས་སླ་བའི་ཁྱད་པར་དང་། བཟོད་པ་ལས་བརྩོན་འགྲུས་དཀའ་ལས་ཁག་པའི་ཁྱད་པར་པོ་དེ་འདྲའི་ད་ཅིག་ཡོད་མ་རེད། ཡིན་པ་ཡིན་ན་ཡང་སྤྱིར་བཏང་གི་ཅིག་ཁྱིམ་པ་ལྟ་བུའི་གི་མི་ཕལ་པ་ཅིག་ལ་ཡང་ཆ་མཚོན་པ་ཡིན་པ་ཡིན་ན། ཟས་གོས་སྦྱིན་ཡག་ལས་སྡོམ་པ་སྲུང་ཡག་དེ་དཀའ་ལས་ཁག་གི་རེད་བ། ད་ནང་བཞིན་གྱི་སྡོམ་པ་སྲུང་ཡག་ལས་མི་གཞན་དག་གིས་རང་ལ་བརྙས་བཅོས་ཞེ་པོ་བྱས་བྱས། ད་དེ་ལ་ཡང་ཅིག་བཟོད་བསྲན་བྱེད་ཡག་དེ་དཀའ་ལས་ཁག་གི་རེད་བ། དེ་ལས་ད་དེ་འདྲའི་མི་གཞན་དག་བཟོད་བསྲན་བྱེད་ཡག་དེ་ལས། ཅིག་རང་གི་མི་ཚེ་ཧྲིལ་པོ་ལ་ཡང་ཅིག་ཐོས་བསམ་སྒོམ་གསུམ་ལ་བརྩོན་འགྲུས་བསྐྱེད་ནས་སྙིང་རུས་བྱེད་ཡག་དེ་དཀའ་ལས་ཁག་གི་རེད་བ། དེ་ལས་ཀྱང་དཀའ་ལས་ཁག་པ་དེ་ག་རེ་རེད་ཟེར་ན་ཞི་གནས་སྒྲུབ་ཡག་དེ་རེད། ཞི་གནས་སྒྲུབ་ཡག་ལས་དཀའ་ལས་ཁག་དེ་ག་རེ་ཟེར་ན། སྟོང་ཉིད་ཀྱི་དོན་རྟོགས་ཡག་ལ་སོགས་པ་ལྷག་མཐོང་གི་ཤེས་རབ་སྐྱེ་ཡག་དེ་དཀའ་ལས་ཁག་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་དེ་ནི་སྔ་མ་སྔ་མ་ལས་ཅིག་ཕྱི་མ་ཕྱི་མ་ཉམས་སུ་ལེན་དཀའ་བའམ། ཨ་ནི་རྒྱུད་ལ་སྐྱེ་དཀའ་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། དཀའ་ལས་ཆེ་ཆུང་དང་ལས་སླ་ལོས་ཀྱི་ཁྱད་པར་ལ་བརྟེན་ནས་ཕྲ་རགས་ཀྱི་མིང་བཏགས་བཞག་པའམ་ཕྲ་རགས་ཀྱི་ཐ་སྙད་མཛད་པ་དེ་འདྲ་ཡིན་ས་རེད། མ་གཏོགས་ཡང་ཅིག་ཕྲ་རགས་ཟེར་དེ་ལ་ཡང་གོ་རྒྱུ་མང་པོ་འདུག་བ། ཡིན་ནའི་སྐབས་འདི་ལ་ཡང་ཅིག་དཀའ་ལས་ཆེ་ཆུང་དང་ལས་སླ་ལོས་ཀྱི་ཁྱད་པར་ལ་བརྟེན་ནས་ཕྲ་རགས་ཀྱི་ཐ་སྙད་མཛད་པ་རེད་གསུངས། ད་དེ་ནས་རྩ་བའི་དོན་ཚན་གསུམ་པ་དེ་མཚན་ཉིད་བསྟན་པ་དེ་རེད། དེ་ཡང་མཐའ་རྒྱན་གྱི་གཞུང་ཚིག་ནང་ལོགས་ལ་ཡང་། བྱང་ཆུབ་སེམས་དཔའི་གི་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་རྣམས་ཀྱི་མཚན་ཉིད་ནི་རྣམ་པ་བཞི་ལྡན་ཡིན་ཏེ། མི་མཐུན་པའི་ཕྱོགས་ཉམས་སྨད་པར་བྱས་པ་དང་། རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེས་པ་དང་། འདོད་པ་ཐམས་ཅད་རྫོགས་པར་བྱས་པ་དང་། སེམས་ཅན་རྣམས་ཡོངས་སུ་སྨིན་པར་བྱས་པ་རྣམ་པ་གསུམ་མོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། སྦྱིན་པ་མི་མཐུན་ཕྱོགས་ཉམས་དང་། རྣམ་པར་མི་རྟོག་པའི་ཡེ་ཤེས་ལྡན། འདོད་པ་ཐམས་ཅད་ཡོངས་རྫོགས་བྱེད། སེམས་ཅན་རྣམ་སྨིན་བྱས་རྣམ་གསུམ། ཞེས་པ་ལ་སོགས་པ་གསུངས་སོ། ད་འདིའི་ཁ་ཐུག་ལ་ཡང་། མཚན་ཉིད་གསུངས་པའི་ཁ་ཐུག་ལ་སྤྱིར་བཏང་གི་སྦྱིན་སོགས་ཀྱི་ངོ་བོ་དང་། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་ངོ་བོ་དང་། སྤྱིར་བཏང་གི་ངོ་བོ་དང་། ལྷག་པར་དུ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པའི་གི་ངོ་བོ་དེ་ཚོ། ཁོ་རང་ཅིག་དབྱེ་བ་རྣམ་གྲངས་མཐའ་ཡས་པ་ཅིག་ཡོད་པ་ཅིག་དང་། ད་ནང་བཞིན་གྱི་ཅིག་སྤྱོད་འཇུག་ལས་གསུངས་པ་དང་། ད་ནང་བཞིན་བྱང་ས་ལས་གསུངས་པ་དང་། དབུས་མཐའ་རྣམ་འབྱེད་ལས་གསུངས་པ་དང་། ཐེག་བསྡུས་ལས་གསུངས་པ་ལ་སོགས་པ་ད་གང་ལྟར་ ཏོག་ཙམ་ཅིག་དབྱེ་བ་རྣམ་གྲངས་མཐའ་ཡས་པ་རུ་ཅིག་དེ་འདྲ་ཅིག་ཡོད་ས་རེད། ཡིན་ན་ཡང་སྐབས་འདི་ལ་ཡང་ཅིག་མདོ་སྡེ་རྒྱན་གྱི་དགོངས་པ་དང་བྱས་ནས་གསུང་གི་ཡོད་པ་ཡིན་དུས་ཙང་ནས། མདོ་སྡེ་རྒྱན་གྱི་ནང་ལོགས་ལ་ཡང་ཨ་ནི་མཚན་ཉིད་བཞི་ལྡན་ཅིག་གསུངས་ཡོད་པ་རེད། མཚན་ཉིད་བཞི་དེ་ག་རེ་ཟེར་ན། སྤང་བྱ་དང་གཉེན་པོ་དང་བྱེད་ལས་དང་མཐར་ཐུག་བྱས་བྱས་དེ་འདྲས་ཀྱི་ཅིག་མཚན་ཉིད་རྣམས་ཁྱད་ཆོས་རྣམ་པ་བཞི་ལྡན་ཅིག་གི་སྒོ་ནས། ཨ་ནི་ཕར་ཕྱིན་དྲུག་གི་ངོ་བོ་དེ་བསྟན་པར་མཛད་པ་ཡིན་པ་ཡིན་དུས་ཙང་ནས། ད་འདི་ལ་ཡང་རེ་རེ་བཞིན་དུ་སྦྱར་མ་དགོས་པ་བྱས་ཅིག་དཔེ་མཚོན་ཙམ་བྱས་ནས་སྦྱིན་པ་ལ་སྦྱར་ནས་ཅིག་ཞུས་པ་ཡིན་པ་ཡིན་ན། དཔེར་ན་སྦྱིན་པ་ལ་ཡང་མི་མཐུན་གྱི་ཕྱོགས་སེར་སྣ་སྤོང་བ། དེ་ནས་གཉེན་པོ་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་བྱས། དེ་ནས་བྱེད་ལས་དེ་གནས་སྐབས་གཞན་གྱི་འདོད་པ་རྫོགས་པ། ཨ་ནི་མཐར་ཐུག་ཅིག་ཐེག་པ་གསུམ་གང་རུང་གི་མྱ་ངན་ལས་འདས་པ་ལ་འགོད་པ་ཟེར་བ་མ་རེད་པས། ད་སྤྱིར་བཏང་གི་མདོ་སྡེ་རྒྱན་དགོངས་པ་དེ་བྱས་པ་ཡིན་ན། ཁོ་རང་མཐར་ཐུག་ཐེག་པ་གཅིག་ཏུ་ཞལ་གྱིས་བཞེས་གནང་གི་མེད་པ་ཡིན་དུས་ཙང་ནས། ཨ་ནི་ཐེག་པ་གསུམ་ལ་འགོད་པ་ཟེར་བ་དེ་འདྲ་ཞིག་གོ་ཡ་ཡོད་ས་རེད། ཡིན་ན་ཡང་དེ་ནས་ཐར་རྒྱན་འདི་གཙོ་བོ་མཐར་ཐུག་ཐེག་པ་གཅིག་ཏུ་འདོད་པའི་གི་དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་གཞུང་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། སྐབས་འདི་ལས་ཅིག་སེམས་ཅན་རྣམས་ཡོངས་སུ་སྨིན་པར་བྱེད་པ་གསུང་ཡ་དེ་གཙོ་བོ་དེ་ད་མཐར་ཐུག་སྲིད་ཞི་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ་ལ། མྱ་ངན་ལས་འདས་པའི་ས་ལ་འགོད་པ་ཟེར་བ་དེ་འདྲ་ཅིག་ལ་གོ་དགོས་ཡ་རེད་པ་ཅིག་དེ་འདྲ་ཆགས་བསྡད་འདུག་བསམ་པ་རེད་པ་ཅིག་དེ་འདྲ་དྲན་གྱི་འདུག་ད་དེ་ནས་རྩ་བའི་གི་དོན་ཚན་བཞི་པ་དེ་ག་རེ་ཟེར་ན་ངེས་ཚིག་ཟེར་ཡ་དེ་རེད། ངེས་ཚིག་དེ་ཡང་ཐར་རྒྱན་གྱི་གཞུང་ཚིག་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ངེས་ཚིག་ནི། དབུལ་བ་འདོར་བར་བྱེད་པས་ན་སྦྱིན་པའོ། བསིལ་བ་ཐོབ་པར་བྱེད་པས་ན་ཚུལ་ཁྲིམས་སོ། ཁྲོ་བ་བཟོད་པར་བྱེད་པས་ན་བཟོད་པའོ། མཆོག་ལ་སྦྱོར་བར་བྱེད་པས་ན་བརྩོན་འགྲུས་སོ། ཡིད་ནང་དུ་འཛིན་པར་བྱེད་པས་ན་བསམ་གཏན་ནོ། འདི་ཡི་དོན་དམ་པ་ཤེས་པས་ན་ཤེས་རབ་བོ། འདི་རྣམས་ཀྱིས་འཁོར་བའི་ཕ་རོལ་མྱ་ངན་ལས་འདས་པར་བྱེད་པས་ན་ཕ་རོལ་ཏུ་ཕྱིན་པའོ། དེ་ལྟར་ཡང་མདོ་སྡེ་རྒྱན་ནས། དབུལ་བ་འདོར་བར་བྱེད་པ་དང་བསིལ་བ་ཐོབ་དང་ཁྲོ་བཟོད་དང་། མཆོག་སྦྱོར་བ་དང་ཡིད་འཛིན་དང་། དོན་དམ་ཤེས་པའི་ཕྱིར་བཤད་དོ་ཞེས་གསུངས། ད་འདིའི་སྐབས་ལ་ཡང་ངེས་ཚིག་གསུང་ཡག་དེ་ནམ་རྒྱུན་ང་ཚོའི་ཅིག་གི་བོད་སྐད་ལ་ཡང་དེ་སྒྲ་བཤད་ཟེར་ཡག་ཅིག་ཡོད་རེད། དེ་དང་གཅིག་པ་འདྲ་པོ་ཅིག་མེད་འགྲོ་བསམ་བསམ་རོ་ཞིག་འདུག་ངེས་ཚིག་དང་སྒྲ་བཤད་ཟེར་ཡག་དེ། ཡིན་ན་ཡང་སྐབས་འདི་ལ་ཡང་དེ་ནས་སྐབས་འདི་ལ་གསུང་ཡག་གི་ངེས་ཚིག་དང་སྒྲ་བཤད་དེ་ཚོ་གཙོ་བོ་དེ་ལེགས་སྦྱར་གྱི་སྐད་དང་བསྟུན་ནས་གསུངས་པ་ཡིན་པའི་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་བོད་སྐད་ནང་ལོགས་ལ་ཡང་དཔེ་ཐད་ཀར་ཇི་མ་ཇི་བཞིན་ཅིག་བཤད་ཡག་ཡོད་མ་རེད་པ་ད། དཔེར་ན་ཆ་བཞག་པ་ཡིན་པ་ན། དབུལ་བ་འདོར་བར་བྱེད་པས་ན་སྦྱིན་པའོ་གསུངས་ཡོང་དུས་ཙང་ད་ཁོ། གོ་བ་ལེན་ནས་བཤད་ན་ད་བཤད་ཡག་ཡོད་རེད། དེ་ནི་ཐད་ཀར་ཚིག་ལ་ཡ་དེ་ནི། བོད་སྐད་ཀྱི་ཚིག་དེ་ལ་ཡ་དབུལ་བ་འདོར་བར་བྱེད་པའི་དོན་དག་ཅིག་ཡོད་རེད་པས་ཟེར་ལབ་ན་ལབ་པ་ཡིན་ན་ད་ཏོག་ཙམ་འགྲེལ་བཤད་རྒྱག་དཀའ་ལས་ཁག་པོ་རེད། དེ་ག་རེ་རེད་ཟེར་ན་ད་བོད་ལེགས་སྦྱར་གྱི་སྐད་ལ་ཡ་དེ་ནི། སྦྱིན་པའི་གི་སྐད་དོད་ག་རེ་ཡིན་པ་དེ་ལ་ཡ་དེ་ནི། དབུལ་བ་འདོར་བར་བྱེད་པའི་གི་དོན་ཚང་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དབུལ་བ་འདོར་བར་བྱེད་པས་ན་སྦྱིན་པའོ་གསུང་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་རིང་ཕྱོགས་གཅིག་ནས་དུས་ཚོད་མེད་པ་བྱས། ཕྱོགས་གཉིས་ནས་ང་རང་གིས་ལེགས་སྦྱར་སྐད་ཤེས་ཀྱི་མེད་པ་ཡིན་དུས་ཙང་ནས་ད་རེ་རེ་བཞིན་དུ་འགྲེལ་བཤད་ཞུ་ཡག་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ་ནི་མ་འོངས་པ་ལ་ཏོག་ཙམ་ཅིག་སོ་སོ་ཡིན་ན་སློབ་སྦྱོང་བྱས། ད་ནང་བཞིན་དུས་ཚོད་ཁོམ་ལྕོགས་བྱུང་པ་ཡིན་མིན་ནི་གཅིག་བྱས་ན་ད་ཅིག་ངེས་ཚིག་དེ་ཚོ་ལ་ཏོག་ཙམ་འགྲེལ་བཤད་ཞུ་ཡག་མེད་འགྲོ། དེ་ནས་རྩ་བའི་དོན་ཚན་ལྔ་པ་དེ་དབྱེ་བ་རེད། དེ་ཡང་ད་ཐར་རྒྱན་གྱི་གཞུང་ཚིག་ནང་ལོགས་ལ་ཡ། རབ་ཏུ་དབྱེ་བ་ནི་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་རེ་རེ་ལ་ཡང་དྲུག་དྲུག་ཏུ་དབྱེ་སྟེ། དེ་ལྟར་36གོ། དེ་ལྟར་ཡང་མངོན་རྟོགས་རྒྱན། སྦྱིན་པ་ལ་སོགས་རྣམ་དྲུག་ལ། དེ་དག་སོ་སོར་སྡུད་པ་ཡི། གོ་ཆའི་སྒྲུབ་པ་གང་ཡིན་དེ། དྲུག་ཚན་དྲུག་གིས་ཇི་བཞིན་ཤེས། ཅེས་གསུངས་སོ། ད་འདི་གི་དོན་དག་དེ་ག་འདྲ་ཅིག་ལ་ཡང་གོ་བ་ལེན་དགོས་འདུག་ཞུས་པ་ཡིན་པ་ན། སྤྱིར་བཏང་གི་དེ་ནས་གནའ་སྔ་མོ་དམག་རྒྱག་པའི་སྐབས་ལ་ཡང་། དེ་ནས་དེང་སང་དང་མི་འདྲ། ག་རེ་ཞུ་དགོས་རེད་ད། སྐབས་དེ་དུས་ཙང་ནས་ དེ་ཆ་རྐྱེན་ཟེར་ན་འདྲ་འདུག་ད་ཆ་རྐྱེན་དང་མཐུན་རྐྱེན་དེ་འཛོམས་དགོས་ཡ་མང་པོ་ཅིག་ཡོད་རེད། ག་རེ་རེད་ཟེར་ན་དང་པོ་དེ་དམག་རྒྱག་དུས་ཙ་ནས་གོ་ཆ་གྱོན་དགོས་རེད། ཁྲབ་རྨོག་སྐོར་གསུམ་གྱོན་དགོས་རེད། དེ་ནས་གཉིས་པ་དེ་ལ་ཡ་སོ་སོ་ལ་ཡ་དེ་ནས་སོ་སོ་གཅིག་པུའི་ཕྱིན་ན་འགྲོ་ཡོང་ཡ་ཡོད་མ་རེད། དེ་ལ་ཡ་དཔུང་རོགས་དང་། ཨ་ནི་ད་ག་ནང་བཞིན་དཔུང་རོགས་དེ་ཚོ་ལ་ཡིན་ན་ཡང་མཚོན་ཆ་མང་པོ་འདྲ་མི་འདྲ་དེ་འདྲས་ཅིག་མདའ་དང་མདུང་དང་སྟ་རེ་དང་། དེ་ནས་ཅིག་གི་ད་ཐ་ན་དབྱུག་པ་ལ་སོགས་པ་དེ་འདྲས་ཀྱི་དེ་ནི་མཚོན་ཆ་མང་པོ་དགོས་པ་རེད། ད་ནི་དེ་ཡོད་པ་ཙམ་དུ་མ་ཟད་པའི་གནའ་སྔ་མོ་ད་དམག་འཐབ་བྱེད་དུས་ཙ་ནས་དགྲ་བོ་དང་དངོས་སུ་པའི་འཐབ་འཛིང་བྱས་ནས་ལག་སྦྲེལ་ནས་འཐབ་འཛིང་བྱེད་དགོས་པ་རེད། དེ་ནས་འཐབ་འཛིང་བྱས་ནས་ཨ་ནི་མཐའ་མ་དེ་ལ་ཅིག་རྒྱལ་ཁ་ཐོབ་མ་ཐོབ་བལྟ་དགོས་པ་རེད། འོ་ད་ད་ག་ནང་བཞིན་གྱི་ང་རང་ཚོའི་གི་ཤེར་ཕྱིན་མངོན་རྟོགས་ཀྱི་རྒྱན་ནང་ལོགས་ལ་ཡ། ཤེར་ཕྱིན་མངོན་རྟོགས་རྒྱན་ནང་ལོགས་ལ་ཡ། གོ་སྒྲུབ་འཇུག་སྒྲུབ་ཚོགས་སྒྲུབ་ངེས་འབྱུང་སྒྲུབ་པ་བྱས་བྱས་སྒྲུབ་པ་བཞི་གསུངས་ཡོད་རེད། དེའི་ནང་ནས་གོ་སྒྲུབ་ཟེར་ཡ་དེ་ག་རེ་ཟེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ཁྲབ་རྨོག་སྐོར་གསུམ་གྱོན་པ་འདྲ་པོ་ཅིག་གི་ག་རེ་ཞུ་རེད། དོན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་གོ་སྒྲུབ་ཟེར་ཡ་དེ་མངོན་རྟོགས་རྒྱན་ནང་ལོགས་ལ་ཡ་ཕར་ཕྱིན་དྲུག་གི་སྒོ་ནས་གསུངས་ཡོད་རེད། དེའི་རྒྱུ་མཚན་ནི་ག་རེ་ཟེར་ན། དམག་རྒྱག་དུས་ཙ་ནས་ལུས་ལ་ཁྲབ་གྱོན། མགོ་ལ་རྨོག་གྱོན་ནས་གང་ལྟར་ཅིག་མགོ་ལུས་ཡོངས་རྫོགས་དེ་སྲུང་སྐྱོབ་ཡག་པོ་བྱེད་དགོས་ཡོད་རེད། དེ་སྲུང་སྐྱོབ་ཡག་པོ་མ་བྱས་པ་ཡིན་མིན་ན། ཨ་ནི་སྲུང་སྐྱོབ་མེད་ས་དེ་ལ་ཡང་མཚོན་ཕོག་པ་ཡིན་མིན་ན། ཨ་ནི་གཞན་དག་ཡག་པོ་གྱོན་བསྡད་པ་ཡིན་ན་ཡང་ཕན་ཐོགས་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙ་ནས། དོན་དེ་དང་མཚུངས་པར། སོ་སོའི་གི་ཚུལ་ཁྲིམས་ལྟ་བུ་ཅིག་གི་ཕར་ཕྱིན་གཅིག་ལ་ཡང་གཙོ་བོ་བྱས། ཨ་ནི་ཕར་ཕྱིན་གཞན་དག་ལ་ཡང་སྣང་མེད་བཏང་བཞག་པ་ཡིན་མིན་ན། དེ་ནི་སྣང་མེད་བཏང་ས་དེ་ནས་མི་མཐུན་ཕྱོགས་ཀྱི་བར་ཆད་འཇུག་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆ་ཐམས་ཅད་ནས་མི་མཐུན་ཕྱོགས་ཀྱིས་མ་ཚུགས་པ་ཞིག་བྱེད་དགོས་ཀྱི་རེད། དེ་བྱེད་དགོས་ཀྱི་ཡོད་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཕར་ཕྱིན་རེ་རེ་ལ་ཡང་ཕར་ཕྱིན་དྲུག་ཚང་བར་བྱས་ནས། དཔེར་ན་ད་སྦྱིན་པ་ལ་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་ད་བསམ་གཏན་དང་སྦྱིན་པའི་བརྩོན་འགྲུས། སྦྱིན་པའི་ཤེས་རབ་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་ཕར་ཕྱིན་རེ་རེ་ལ་ཡང་ཕར་ཕྱིན་དྲུག་ཚང་བར་བྱས་ནས། མདོར་ན་མི་མཐུན་ཕྱོགས་ཀྱི་གནོད་པ་མི་འཇུག་པའི་གོ་ཆ་བརྟན་པོ་ལྟ་བུ་ཅིག་གམ། ཡང་ན། ད་དཔེར་ན་ཨ་རིའི་སྲིད་འཛིན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་རིའི་སྲིད་འཛིན་དེ་ག་པར་ཕྱིན་པ་ཡིན་མིན་ན་ཡང་། དེ་ནས་ཁོ་ཅིག་སྲུང་བའི་གི་གུར་ཁང་འདྲ་བོ་ཅིག་ད་བ་བལ་ཟེར་བ་རེད། ད་གང་ལྟར་ཆུའི་བ་བལ་ནང་བཞིན་དེ་འདྲ་ཅིག་ནང་ཁོ་བཅུག་དགོས་འདུག་ག་ཕྱོགས་བཞི་མཚམས་བརྒྱད་ནས་ཁོ་ལ་སྲུང་ནས། སྟེང་ནས་སྲུང་། འོག་ནས་སྲུང་། བར་ནས་སྲུང་། དེ་ནས་བྱས་ནས། ད་ཕྱོགས་བཞི་མཚམས་བརྒྱད་ནས་ཁོ་ལ་སྲུང་དགོས་འདུག་འོ་དེ་འདྲས་སྲུང་པ་ནང་བཞིན་ཅིག་དགོས་ཀྱི་རེད། གསུངས་པ་རེད། ད་དེ་ནས། ད་དེ་གི་ད་གང་ལྟར་དེ་གི་ཕར་ཕྱིན་དྲུག་ལ་ཡང་། དྲུག་རེ། ཕར་ཕྱིན་རེ་རེ་ལ་ཡང་དྲུག་དྲུག་བྱས་བྱས་ད་གང་ལྟར་མདོར་ན་36་ཏུ་བཞག་ད་དེ་གསུངས་ཡིན་པར་དེ་དགོས་པ་དང་བཅས་ནས། ད་དེ་ནས་རྩ་བའི་དོན་ཚན་དྲུག་པ་དེ། བསྡུ་བ་དེ་རེད། བསྡུ་བ། ད་དེ་ཡང་། ཐར་རྒྱན་གྱི་གཞུང་ཚིག་ནང་ལོགས་ག་རེ་གསུངས་ཡོད་ཟེར་ན། བསྡུ་བ་ནི་ཚོགས་རྣམ་པ་གཉིས་སུ་འདུས་པ་སྟེ། སྦྱིན་པ་དང་ཚུལ་ཁྲིམས་བསོད་ནམས་ཀྱི་ཚོགས་ཡིན། ཤེས་རབ་ཡེ་ཤེས་ཀྱི་ཚོགས་ཡིན། བཟོད་པ་དང་བརྩོན་འགྲུས་དང་བསམ་གཏན་གསུམ་ཚོགས་གཉིས་ཀར་གཏོགས་པ་ཡིན་ནོ། དེ་ལྟར་ཡང་མདོ་སྡེ་རྒྱན་ནས། སྦྱིན་དང་ཚུལ་ཁྲིམས་བསོད་ནམས་ཀྱི་ཚོགས་ཡིན། ཤེས་རབ་ཡེ་ཤེས་ཀྱི། གསུམ་པོ་གཞན་ནི་གཉིས་ཀའི་སྟེ་ཞེས་གསུངས་སོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་ཕ་རོལ་ཏུ་ཕྱིན་པ་དྲུག་གི་རྣམ་གཞག་བསྟན་པའི་ལེའུ་སྟེ་11་པའོ། ད་སྐབས་འདི་ལ་ཡང་བསྡུ་བ་གསུང་ཡ་དེ། སྤྱིར་བཏང་གི་ག་རེ་ཞུ་རེད་ཅིག་བསྡུ་ཚུལ། ཁོངས་སུ་བསྡུ་ཚུལ་ཡང་བསྡུ་བྱེད་གཞན་ཡང་གསུངས་པ་རེད། སྤྱིར་བཏང་ངས་ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་གི་ཕ་རོལ་ཏུ་ཕྱིན་པ་དྲུག་དེ། ཡང་ཅིག་བསྡུ་བྱེད་གཞན་གྱི་སྒོ་ནས་བསྡུ་ཚུལ་དེ་ལ་ཡང་ཅིག་ཚོགས་གཉིས་ཀྱི་ག་རེ་ཞུ་རེད་ཅིག་ཚོགས་གཉིས་རྣམ་པ་གཉིས་ཀྱི་སྒོ་ནས་བསྡུ་ཚུལ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་བསླབ་པ་གསུམ་གྱི་སྒོ་ནས་བསྡུ་ཚུལ་ལ་སོགས་པ་མང་པོ་ཅིག་ཡོད་རེད་ཞུས་པ་ཡིན་པས། དེ་འདྲ་ཡིན་དུས་ཙང་ནས་ད་སྐབས་འདི་ལ་ཡང་ཚོགས་གཉིས་རྣམ་པ་གཉིས་ཀྱི་སྒོ་ནས་བསྡུ་ཚུལ་དེ་གསུངས་ཡིན་པ་རེད། དེ་དང་སྒང་ལ་ཡང་བསླབ་པ་གསུམ་དུ་འདུས་ཚུལ་གསུང་ཡ་དེ་ཏོག་ཙམ་མི་འདྲ་བ་ཅིག་མེད་འགྲོ་བསམ་དྲན་གྱི་འདུག་འོ་དེ་ཚོགས་གཉིས་ཀྱི་འདུས་ཚུལ་དེ་འདུས་ཚུལ་རང་གི་སྒོ་ནས་ཕར་བསྟན། སྒང་དེ་ལ་ཡང་གཙོ་བོ་བསླབ་པ་གསུམ་ཟེར་ཡ་དེ་སྤྱིར་བཏང་གི་བསླབ་བྱའི་སྒོ་ནས་ཕར་བསྟན་པའི་ཟུར་ཅིག་གར་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ནི་བསླབ་པ་གསུམ་གྱི་བསླབ་པ་གསུམ་རེད། བསླབ་པ་གསུམ་དེ་ལ་ཡང་ནི་ཅིག་ནང་གསེས་ལ་ཡང་དེ་ནི་ག་རེ་ཞུ་དགོས་རེད་ད། ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཐམས་ཅད་ཚང་དུ་ཡོད་རེད་ཟེར་དེ་འདྲ་ཅིག་གསུངས་མེད་འགྲོ་བསམ་དྲན་གྱི་འདུག་ད་མདོར་ན། ད་མ་འོངས་པ་ལ་ཡང་ཐར་རྒྱན་གྱི་འགྲེལ་པ་ཅིག་ཁྲིད་ཐུབ་ན། འདི་དུས་ཙ་ན་ཁོ་ཞིབ་ཆ་བྱས་བྱས་བྲིས་ཡ་ཡོད་རེད། ད་རེས་སྐད་ཆ་བཤད་དུས་ཙ་ནས་ཨ་ནི་ཆ་ཚང་བ་ཅིག་དང་ཅིག་གྲ་འགྲིག་པོ་ཡག་པོ་ཅིག་ཞུ་ཐུབ་ཡ་ཁག་པོ་བྱེད་ས་རེད། ད་གང་ལྟར་ཡང་ད་རེས་ག་རེ་ཞུ་དགོས་རེད་ད། བཙུན་མའི་དགུན་ཆོས་འདིའི་ཐོག་ལ་ཡང་དེ་ནས་མཉམ་མེད་དྭགས་པོ་ལྷ་རྗེའི་གསུང་དྲི་མ་མེད་པ། དྭགས་པོའི་ཐར་རྒྱན་གྱི་སྒོ་ནས་ཆོས་བཤད་བྱེད་ཡག་གོ་སྐབས་བྱུང་པ་འདི། ང་རང་གི་མི་ཚེའི་ནང་ལོགས་ལ་ཡང་ཅིག་དོན་དང་ལྡན་པའི་བྱ་བ་ཅུང་ཟད་ཅིག་བསྒྲུབས་ཡོད་པའི་ཅིག་མཚོན་བྱེད་འདྲ་པོ་ཅིག་རེད་བསམ་དྲན་གྱི་ཡོད། ད་སྤྱིར་བཏང་གི་མི་ང་རང་འདྲ་པོ་ཅིག་བོད་པའི་གཏམ་དཔེ་ལ་ཡང་གྲལ་མགོར་བཞག་ན་འཇོན་ཐང་མེད། གྲལ་མཇུག་ཏུ་བཞག་ན་ནུས་པ་མེད་པ་ཟེར་བ་ནང་བཞིན་གྱི། དེ་འདྲ་ཅིག་གི་མི་ཅིག་གིས་ཨ་ནི་ཁྱེད་རང་ཚོ་ལ་ཅིག་ཚེ་འདི་ཕྱི་གཉིས་ཀྱི་ལམ་སྟོན་བྱེད་ཡ་འདི་འོས་ཤིང་འཚམས་པ་ཅིག་དང་། དེ་ནས་འདྲ་ཆགས་པོ་ཅིག་མི་འདུག་དེ། ཡིན་ན་ཡང་ད་དམག་ལ་ཕེབས་ན་ཅིག་ཁྱི་རྫི་ཡིན་ན་བེད་སྤྱོད་གཏོང་དགོས་པ་ནང་བཞིན་གྱི། ཨ་ནི་ང་རང་གི་ཅིག་ཤ་ཁྲག་རུས་གསུམ་དང་བླ་ཚེ་སྲོག་གསུམ་ལ་ཡང་བེད་སྤྱོད་ཅིག་ཡོད་ན། ཕན་ཐོགས་རྒྱུ་ཅིག་ཡོད་ན། ཨ་ནི་ཅུང་ཟད་ཙམ་ལས་མེད་པ་ཡིན་པས་ན་ཡང་དེ་ཅིག་བེད་སྤྱོད་གཏོང་ཐུབ་པ་ཅིག་དང་། ཨ་ནི་དེ་ལ་བརྟེན་ནས་ཁྱེད་རང་ཚོ་ལ་ཡང་ཅིག་ཁེ་ཕན་སྒྲུབ་ཐུབ་ཡག་རོབ་ཅིག་བྱུང་པ་ཡིན་པས་ན། ད་དེ་ང་རང་གི་ཅིག་བསོད་བདེ་དང་བསོད་ནམས་རེད་བསམ་དྲན་གྱི་ཡོད། ཨ་ནི་དེ་རིང་ཡིན་པ་ཡིན་དུས་ཙང་ཨ་ནི་ད་རེས་ཅིག་ཐར་རྒྱན་གྱི་ཆོས་བཤད་བྱེད་ཡག་དེ་ཁྱེད་རང་ཚོ་ལ་ཅིག་མཆོད་པ་ལྟ་བུའམ་རྔན་པ་ལྟ་བུའི་ཚུལ་དུ་འདུག་སེ་ཕུལ་བ་ཡིན། ད་སྤྱིར་བཏང་ང་རང་ལྟ་བུར་ཆ་བཞག་པ་ཡིན་ན་ཅིག་ལོ་7ནས་བཟུང་སྟེ་ཅིག་མི་གཞན་དག་གི་འཆར་གཞི་གང་དགོས་དང་། ཨ་ནི་ཅིག་དོ་དམ་སྟངས་འཛིན་གྱི་འོག་ལ་ཡང་འགྲོ་བསྡད་པ་མ་གཏོགས་པའི་ཅིག་སོ་སོའི་ངོས་ནས་ཅིག་མི་ཚེ་ལ་ཡང་འཆར་གཞི་འདི་འདྲས་ཅིག་བཞག་རེ་བ་ཅིག་འདི་འདྲས་ཅིག་བརྒྱབ་ཟེར་ཡ་རོ་དེ་འདྲས་ཀྱི་དམིགས་བསལ་གང་ཡང་མེད། ད་མ་གཞི་རེ་བ་དང་ཅིག་དེ་འདྲས་ཀྱི་བའི་གདམ་ག་བྱེད་ས་ཡང་ཡོད་མ་རེད་པ། དེ་འདྲས་ཡིན་པ་ཡིན་དུས་ཙང་ནས་སྔོན་ལས་ཀྱི་རླུང་གིས་ག་པར་ཁྱེར་ན་ཡང་ཁྱེར། ག་པར་དེད་ན་ཡང་དེད། བྱས་ནས་ད་གང་ལྟར་ག་རེ་དེད་དེད་རུ་བྱས་བྱས་འདུག་ཕྱིན་པ་རེད། ཡིན་ན་ཡང་ཅིག་བླ་མ་དཀོན་མཆོག་གི་ཐུགས་རྗེ། སངས་རྒྱས་བྱང་སེམས་ཀྱི་བྱིན་རླབས་ལ་བརྟེན་བྱས་ནས་སོ་སོ་ལ་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ཡང་འདྲ། ཡང་ན་ཅིག་སྐྱོན་དང་ནོར་འཁྲུལ་ག་འདྲ་ཅིག་བྱུང་པ་ཡིན་ན་ཡང་འདྲ། གང་ལྟར་ཅིག་བསམ་པ་བཟང་པོ་ཞིག་ག་དུས་ཡིན་ནའི་ཅིག་སོ་སོའི་གི་སེམས་རྒྱུད་ལ་ཅིག་མ་ཉམས་པར་ཅིག་ད་ལྟ་བར་དུ་ཡོད་བསྡད་པ་ཅིག་དང་། ད་ག་ནང་བཞིན་གྱི་ངའི་གི་གཤིས་ཀ་དེ་སྤྱིར་བཏང་གི་སྤུ་གུ་བྱིས་པ་ནང་བཞིན་གྱི་བསམ་བློ་སྟབས་བདེ་པོ་བཏང་། དེ་འདྲས་བྱས་པ་མ་གཏོགས་པའི་ཅིག་རྙོག་དྲ་ཚ་པོ་དང་ཁོག་པ་ནག་པོ་དེ་འདྲས་ཞེ་དྲག་བྱས་ཤེས་ཀྱི་མེད། ཁོག་པ་ནག་པོ་བྱེད་དགོས་བསམ་ནས་ཨུ་ཚུགས་བྱས་ནས་ཆུ་ཚོད་ཁ་ཤས་མ་གཏོགས་བྱེད་ཐུབ་མི་འདུག་ད་དེ་ཡོན་ཏན་ཟེར་ནའི་འདྲ། ད་གང་ལྟར་སྐྱོན་ཟེར་ནའི་འདྲ། ད་འདྲ་གང་ལྟར་གནས་སྟངས་དེ་འདྲ་ཅིག་རུབ་ཅིག་རེད་དེ་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཧོ། ད་ཁོ་ག་དུས་ཡིན་ནའི་ཅིག་གདོང་པ་ནག་པོ་རུ་བྱེད་འདུག་དེ་འདྲ་ཡིན་དུས་ཁོ་རླུང་ཚ་པོ་འདྲ་པོ་ཅིག་ཡང་ན་ཅིག་བསམ་བློ་དཔེ་ནན་ཏན་གཏོང་མཁན་གྱི་མི་རྒན་གོག་འདྲ་པོ་ཅིག་དེ་འདྲ་ཅིག་ཡོད་ས་རེད་བསམ་དྲན་བསྡད་ཡོད་ཀྱི་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ལ་དེ་འདྲ་ཅིག་ཆགས་ཡོད་མ་རེད། ཡང་མི་ཁ་ཤས་ཀྱི་བསམ་བློའི་ནང་ལོགས་ནས་ཨོ། ད་ཁོས་དཔེ་ཆོས་བཤད་དུས་ཙང་ཅིག་རྫོགས་རྒྱུ་མེད་མང་པོ་བཤད་ཡག་འདུག་དེ་རིང་ཅིག་ཁོ་བསམ་རྒྱུ་དྲན་རྒྱུ་འབེལ་པོ་འདྲ་པོ་ཅིག་ཁ་བདེ་པོ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་ས་རེད་བསམ་དེ་འདྲ་དྲན་གྱི་ཡོད་ཀྱི་རེད། དེ་འདྲ་རེད་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་ང་ནམ་རྒྱུན་ཉིན་རེའི་གི་འཚོ་བའི་ནང་ལོགས་ལ་ཡང་ཅིག་སྐད་ཆ་བཤད་དུས་ཙང་སྐད་ཆ་གོ་བརྡ་འཕྲོད་པོ་ཡག་པོ་ཅིག་ཞེ་དྲག་བཤད་ཤེས་ཀྱི་མེད། ཁ་བདེ་པོ་ཅིག་མིན། ད་ནང་བཞིན་ཁ་སྐད་ཆ་ཉུང་ཉུང་བཤད་བསྡད་མཁན་རེད། དེ་འདྲ་ཅིག་མི་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་མདོར་ན་ང་མི་དཀྱུས་མ་ལས་དཀྱུས་མ། ད་ཁྱེད་རང་ཚོ་དང་གཅིག་པ་གཅིག་རྐྱང་ཅིག་མ་གཏོགས་པའི་གི་ང་ལ་ཅིག་ཞལ་བཞེས་དང་ཕྱག་དྲུག་དེ་འདྲའི་གང་ཡང་བསྟན་ཡ་མེད། ཡིན་ན་ཡང་དེ་ནས་ངའི་གི་མི་ཚེ་འདི་ཏོག་ཙམ་ཡང་ཁྱེད་རང་ཚོ་དང་མི་འདྲ་བ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན། ད་ཁྱེད་རང་ཚོས་མཐོང་ཡག་དེ་ང་བླ་མ་ཆེན་པོའི་མིང་རུ་ཅིག་ཁུར། ཁྲི་ཆེན་པོའི་སྒང་བསྡད་བསྡད་ཡག་དེ་མ་གཏོགས་མཐོང་གི་ཡོད་མ་རེད། ཡིན་ན་ཡང་དེའི་རྒྱབ་ལོགས་ལ་ཡ་སྐྱིད་པོ་ག་ཚོད་ཅིག་ཡོད། སྡུག་པོ་ག་ཚོད་ཅིག་ཡོད། དེ་ཁྱེད་རང་ཚོ་ཧ་གོ་མ་རེད། ལྷག་པར་དུ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ཆབ་སྲིད་ཀྱི་རྩོད་རྙོག་དང་། ཨ་ནི་ཆོས་ལུགས་ཀྱི་རྩོད་རྙོག་ལ་སོགས་པ། ད་མདོར་ན་རྩོད་རྙོག་མང་པོའི་ནང་ནས་འཚར་ལོངས་བྱུང་བསྡད་པ་ཅིག་རེད། དེ་ནས་ཅིག་ཕྱོགས་གཅིག་ནས་མི་གཞན་དག་རེ་བ་བརྒྱབ། བསྟོད་ར་བཏང་མཁན་ཡང་ཡོད་རེད། ཕྱོགས་གཞན་དག་ཅིག་ནས་བརྙས་བཅོས་བཤད་ཁ་བཏང་མཁན་ཡོད་རེད། མདོར་ན། ངའི་སྒང་ལ་མེ་ཏོག་གཏོང་མཁན་ཡོད་རེད། གད་སྙིགས་གཡུག་མཁན་ཡོད་རེད། བྱས་ཙང་། ཁོ་ཚོའི་བཀའ་དྲིན་ལ་བརྟེན་ནས་ངའི་གི་མི་ཚེ་དེ་ཏོག་ཙམ་ཅིག་འདྲ་འདྲའི་ནང་ནས་མི་འདྲ་རེ་ཆགས་སོང་རེད། ཡིན་ན་ཡང་། མི་ཚོས་ཀྱི་མཐོང་བའི་གི་ང་ག་རེ་ཡིན་པ་དེ་དང་། འཚོ་བ་དངོས་ཀྱི་ནང་གི་ང་ག་རེ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད་པས་ལབ་པ་ཡིན་ན། གཅིག་པ་གཅིག་རྐྱང་ཅིག་ཆགས་ཡོད་མ་རེད། ད་སྤྱིར་བཏང་ང་རང་ཚོ་ཚང་མ་ལོ་མི་ཡིན་པ་གཅིག་པ། ཚང་མ་ལོ་ང་རང་ཚོ་ཅིག་ག་རེ་ཞུ་ར་ད། མིང་མ་གཅིག་པ་གཅིག་དང་། ད་ནང་བཞིན་གྱི་ད་ཅིག་ག་རེ་ཞུ་ལས་ཀ་མ་གཅིག་པ་ཙམ་ཞིག་རེད་མ་གཏོགས་པའི་གི་ཚང་མ་མི་ཡིན་པ་གཅིག་པ་དང་། ཚང་མ་ལོ་ཅིག་མི་མི་རྐྱང་བྱས་ནས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་རང་སོ་སོའི་གི་ནུས་པ་ལ་དཔག་ཚོད་ཀྱིས་ཨ་ནི་ཅིག་བསམ་བློ་མི་འདྲ་བ་བཏང་། ཨ་ནི་ལས་ཀ་མི་འདྲ་བ་བྱས་བྱས་བསྡད་ཡོད་རེད། ད་དེ་ལས་སླ་པོ་ཅིག་ཡོད་མ་རེད། ག་རེ་ཟེར་ན་སོ་སོའི་གི་ནུས་པ་ལ་དཔག་ཚོད་ཀྱིས་ཨ་ནི་ལས་ཀ་བྱེད་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། སོ་སོའི་གི་མི་ཚེའི་ནང་ལོགས་ལ་ཡ་ད་ལྟ་བར་དུ་ཅིག་བསགས་པའི་ཉམས་མྱོང་ཆེ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། སེམས་ཤུགས་མ་ཆག་པ་བྱེད་ཡ་དེ་རེད་འདུག་བསམ་དྲན་འདུག་ཡིན་ན་ཡང་ཅིག་སེམས་ཤུགས་ཟེར་ཡ་དེ་ཁོ་རང་རང་འགུལ་བྱས་བྱས་ཁོ་རང་གི་ཨོ་ཊོ་མེ་ཊིག་བསམ་པར་བྱས་བྱས་ཁོ་ཡོང་གི་མ་རེད། ཨ་ནི་ད་ནང་བཞིན་མི་གཞན་དག་གི་རྩ་ནས་སེམས་ཤུགས་དེ་གཡར་ས་ཡོད་མ་རེད། ད་དེ་ག་རེ་བྱ་བར་སོང་ཅིག་སོ་སོས་འབད་རྩོལ་བྱས་ནས་སེམས་ཤུགས་དེ་འཚོལ་དགོས་པ་རེད། ད་རྙེད་མ་རྙེད་ཟེར་ཡ་དེ་འཚོལ་སའི་ཁྱད་པར་མ་རེད། འཚོལ་མཁན་གྱི་ཁྱད་པར་རེད། འཚོལ་མཁན་གྱི་མི་དེའི་ཁྱད་པར་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ད་ཁྱེད་རང་ཚོ་ཚང་མ་ལོ་ཅིག་སེམས་ཤུགས་མ་ཆག་པ་བྱས། ལྷག་པར་དུ་ཅིག་བཙུན་མའི་ཀུན་སྤྱོད་འདི་ཅིག་བཙུན་དགོན་སྤྱི་རེད། བཙུན་མ་སྤྱི་ལ་དམིགས་པ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཞན་ཕན་གྱི་ཀུན་སློང་གང་བཟང་བཟང་། སྤྱི་ལ་སྨན་པའི་གི་ལག་ལེན་གང་ཞིབ་ཞིབ་རུ་བྱས་བྱས། ཞབས་འདེགས་ཞུས་པ་ཡིན་པ་ཡིན་ན། ཅིག་བཙུན་མའི་ཀུན་སྤྱོད་འདི་མ་འོངས་པ་ལ་ཡང་བསྟན་པ་སྤྱི་དང་བྱེ་བྲག་ཏུ་བཙུན་མ་ཚོའི་གི་ཐོས་བསམ་བཤད་སྒྲུབ་ཀྱི་བྱ་བ་གོང་འཕེལ་དུ་ཡོང་ཡག་གི་ཡོང་སའི་གི་གཞི་མ་འདྲ་པོ་ཅིག་དང་། དེ་ནས་ཅིག་ལྟེ་གནས་འདྲ་པོ་ཅིག་ཆགས་ཀྱི་རེད་བསམ་དྲན་གྱི་འདུག་ད་མདོར་ན་ང་རང་ཚང་མར་ཅིག་ཕྱར་བ་གྲུ་འདེགས་ཀྱི་སྒོ་ནས་མཉམ་དུ་ཤུགས་རྒྱག་དགོས་རེད། དེ་ཅིག་ཤུགས་རྒྱབ་ཐུབ་ན་ཨ་ནི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་ལ་ཐེ་ཚོམ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁྱེད་རང་ཚང་མས་ཅིག་ད་ལྟ་བར་དུ་ཅིག་སེམས་ཤུགས་མ་ཆག་པ་བྱས་པ་རེད། མ་འོངས་པར་ཡང་ཅིག་སེམས་ཤུགས་མ་ཆག་པ་བྱས། ང་རང་གི་ངོས་ནས་ཡིན་ན་ཡང་ཅིག་སེམས་ཤུགས་མ་ཆག་པ་བྱས། ང་རང་ཚོ་རང་གཞན་ཚང་མའི་གི་ངོས་ནས་ཅིག་སེམས་ཤུགས་མ་ཆག་པ་བྱས་བྱས། མདོར་ན། སངས་མ་རྒྱས་ཀྱི་བར། བྱང་ཆུབ་མ་ཐོབ་ཀྱི་བར་དུ་ང་རང་ཚང་མ་ལ་མཉམ་དུ་འགྲོ་བའི་དོན་བྱེད་ཐུབ་ཡག་ཅིག་དང་། བསྟན་པ་རྒྱས་པའི་དོན་བྱེད་ཐུབ་ཡག་ཅིག་དེ་འདྲ་ཅིག་གི་སྨོན་ལམ་དང་། ཨ་ནི་བསྔོ་བ་མཛད་རོགས་གནང་ཞུ་ཡག་ཡིན། ཐུགས་རྗེ་གནང་།